འདུག་ས་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ལབ་པ་གི་ནང་དོན་ག་རེ་རེད། གཞིས་བྱེས་མཉམ་འཛོམས་ཡོང་དགོས་ལབ་ཀྱི་ཡོད་རེད། ང་རང་ཚོའི་མི་ཐོག་དེ་ལ་ཡ་གཞིས་བྱེས་གཉིས་སུ་གྱེས་སོང་བ་དེ་སུའི་སྐབས་ནས་བྱུང་བ་རེད། ང་རང་ཚོའི་སྐབས་ནས་བྱུང་ཡོད་རེད། བོད་བཙན་པོའི་རྒྱལ་ཁབ་ལ་ཡ་གི་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་ཡ་གི་རྒྱལ་ཁབ་སྟོབས་ཆེན་དེ་ང་དང་མཉམ་གི་དུ་དཀའ་སྡུག་ཕྱིན་པ་རེད། ང་ཚོའི་རང་ནས་ཕྱིན་སོང་བ་རེད། ད་ང་ཚོའི་ལས་འགན་ག་རེ་རེད། ང་ཚོའི་ལས་འགན་གཞིས་བྱེས་མཉམ་འཛོམས་བྱེད་ཡ་དེ་ང་ཚོའི་ཕྲག་ཏུ་བབས་པའི་ལས་འགན་རེད། དེ་འདྲ་ཡིན་ཙང་བོད་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་མེ་ལྕེའི་ཁྲོད་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་གསུང་གི་ཡོད་རེད། དེའི་དང་པོ་དེའི་དགོངས་དོན་དེ་གཞིས་བྱེས་མཉམ་འཛོམས་ཡོང་བ་དེ་རེད། དེ་ང་རང་ཚོ་ངེས་པར་དུ་སེམས་ལ་ངེས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གཅིག་པོ་བོད་ལ་ཕེབས་དགོས་ལབ་པ་མ་རེད། དེའི་ནང་དོན་དེ་གཞིས་བྱེས་མཉམ་འཛོམས་ཡོང་བ་དེ་རེད། ཨ་ནི་གཉིས་པ་དེ་ག་རེ་གསུང་གི་ཡོད་རེད། བོད་ལ་རང་དབང་དགོས་གསུང་གི་ཡོད་རེད། རང་དབང་གི་ནང་ག་རེ་འདུ་གི་ཡོད་རེད། སྐད་ཡིག་རང་དབང་། ཆོས་ལུགས་རང་དབང་། དཔལ་འབྱོར་རྩ་འཛུགས་རང་དབང་། འདུ་འཛོམས་རང་དབང་། མདོར་ན་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་རང་དབང་ཆ་ཚང་དགོས་གསུང་གི་ཡོད་རེད། དེ་ག་རེ་མཚོན་གི་ཡོད་རེད། དེས་བོད་རང་བཙན་གཙང་མ་མཚོན་གི་ཡོད་རེད། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་ང་རང་ཚོ་རྒྱ་མིའི་འོག་ནས་བསྡད་གི་མིན། བོད་རང་བཙན་གཙང་མ་དགོས་ལབ་ཀྱི་ཡོད་རེད། བྱས་ཙང་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ང་རང་ཚོའི་རང་ནས་རང་བཙན་ཤོར་སོང་བ་དེ་ང་རང་ཚོའི་སྐབས་ནས་ཚུར་ལེན་ཐུབ་པ་ཡིན་ན། ཨ་ནི་ང་ཚོའི་ལས་འགན་འདི་འགྲུབ་སོང་བ་ཡིན་པ་རེད། བོད་ནང་ཁུལ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་མེ་དཔུང་གི་དབུས་ནས་བོད་རང་བཙན་རྩོད་ཀྱི་ཡོད་རེད། གཞིས་བྱེས་མཉམ་འཛོམས་གནང་གི་ཡོད་རེད། དེ་འདྲ་འདི་ས་ནས་ང་ཚོ་ཕྱི་ལོགས་གི་བོད་པ་དེ་ཚོ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་དུས་ཡིན་ན་ལབ་ཀྱི་ཡོད་པ། འདི་གང་ཕལ་ཆེར་ལབ་ཡོད་ས་རེད། བོད་མིའི་སྐྱིད་སྡུག་མཉམ་མྱོང་ང་ཚོ་ལབ་ཀྱི་ཡོད་པ། ད་དེའི་སྒང་ལ་ང་ཚོ་དྲི་བ་ཅིག་སླེབས་ཡོང་གི་རེད། ཕྱི་ལོགས་ཀྱི་བོད་པ་དེ་ཚོ་དངོས་གནས་དྲང་གནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་ཡོད་པས། སོ་སོས་སོ་སོར་དྲི་བ་ཞིག་བཏང་དང་། སྐྱིད་སྡུག་མཉམ་མྱོང་ལབ་པ་དེ་ག་འདྲ་ཞིག་ལ་གོ་བ་ལེན་དགོས་ཀྱི་རེད། སྐྱིད་པོ་ཡོང་ན་བོད་མི་ས་ཡ་གཅིག་དེ་མཉམ་གྱི་སྐྱིད་པོ་བཏང་མཁན་ལབ་ཀྱི་ཡོད་རེད། གལ་ཏེ་སྡུག་པོ་ཡོང་ན་བོད་མི་ས་ཡ་གཅིག་མཉམ་དུ་སྡུག་མཁན་ལབ་ཀྱི་ཡོད་རེད། ང་ཚོས་དེ་བྱེད་ཐུབ་ཀྱི་འདུག་གས། བོད་ནང་ཁུལ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་95ང་ཚོའི་ཆེད་དུ་གཤེགས་སོང་བ་རེད། དེའི་ནང་ན་དགོན་པ་གི་དགོན་བདག་དང་བླ་མ་མཁན་པོ་དགེ་བཤེས་ལ་སོགས་པ་ཡོད་རེད། ཨ་ནི་ཁྱིམ་ཚང་བདག་སྐྱོང་བྱེད་མཁན་གྱི་ཕ་མ་ཡོད་རེད། ཕྲུ་གུ་ཆུང་ཆུང་ཡོད་རེད། སློབ་གྲྭའི་ནང་གི་སློབ་མ་ཡོད་རེད། ད་དུང་དེའི་ནང་ན་ལོ་70སླེབས་ནས་རྒན་འཁོགས་ཡོད་རེད། དེ་ཚོ་ཚང་མ་གི་དངོས་གནས་དྲང་གནས་བོད་གངས་ཅན་པ་ལབ་ཡ་དེ་དང་བོད་མི་ས་ཡ་དྲུག་གི་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་གང་ལ་སླེབས་སོང་བ་རེད། ངས་ག་ལབ་དགོས་ལབ་ན་ང་ཚོ་ཡིན་གཅིག་མིན་གཅིག་གི་མེ་སྲེག་གཏོང་དགོས་ལབ་ཀྱི་ཡོད་མ་རེད། ང་ཚོ་རང་དབང་ལུང་པ་ན་ཡོད་པ་ཡིན་དུས་ས་ནས་ལས་འགུལ་ག་རེ་སྤེལ་ཡ་ན་དབང་ཆ་ཡོད་རེད། ཐོབ་ཐང་ཡོད་རེད། དེ་འདྲ་འདུག་ས་ནས་རྩ་དོན་གཉིས་དེ་ཡིན་གཅིག་མིན་གཅིག་གི་སེམས་ལ་བཟུང་དགོས་ཀྱི་ཡོད་རེད། རྩ་དོན་དང་པོ་ག་རེ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་གསུང་གི་ཡོད་རེད། དེའི་ནང་དོན་ག་རེ་རེད། གཞིས་བྱེས་མཉམ་འཛོམས་ཡོང་བ་བྱེད། རྩ་དོན་གཉིས་པ་དེ་རང་དབང་དགོས་གསུང་གི་ཡོད་རེད། རང་དབང་དེ་རྒྱ་མིའི་རྩ་ཁྲིམས་ཀྱི་འོག་ནས་བསྡད་མཁན་ལབ་པ་དེ་མ་རེད། རང་བཙན་གཙང་མ་དགོས་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ས་ནས་ང་ཚོས་རྩ་དོན་གཉིས་དེ་སེམས་ལ་བཟུང་ནས་དངོས་གནས་དྲང་གནས་དོན་དམ་པའི་བོད་མིའི་སྐྱིད་སྡུག་མཉམ་མྱོང་དེ་བྱེད་ཐུབ་དགོས་ཀྱི་ཡོད་རེད། ང་ཚོས་སྐྱིད་སྡུག་མཉམ་མྱོང་བྱེད་ཡ་དེ་ཕྱོགས་མང་པོ་ཞིག་ནས་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་བོད་གཞུང་གིས་ཅིག་བྱེད་གི་མི་འདུག་ཚོགས་པ་ཆེན་པོ་བྱེད་གི་མི་འདུག་ལས་ཁོ་ཚོ་རེ་བ་རྒྱབ་དགོས་པ་ཡོད་མ་རེད། ང་རང་ང་རང་སུ་ཅིག་བྱས་ན་འགྲིག་གི་ཡོད་རེད། སོ་སོ་མི་སྒེར་གྱི་སྒང་ནས་ག་རེ་བྱེད་ཐུབ་ན་བྱེད་ཤོག་ད་དུང་དེ་བས་ཀྱང་ལས་སླ་བོ་ཞིག་ལབ་པ་ཡིན་ན། དོན་ཚན་གསུམ་གྱི་ནང་ཚང་མ་བསྡུ་ཐུབ་ཀྱི་རེད་བསམ་གྱི་འདུག་དང་པོ་དེ། ག་དུས་ཡིན་ན་ང་ཚོ་བོད་བཙན་པོའི་གདུང་རྒྱུད་ཡིན་པ་ཧ་གོ་དགོས་ཀྱི་རེད། དེ་ཧ་གོ་བ་ཡིན་ན་ང་ཚོ་རང་བཞིན་གྱིས་ང་ཚོ་ལ་ང་རྒྱལ་ཅིག་སླེབས་ཡོང་གི་རེད། བཙན་པོའི་གདུང་རྒྱུད་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། བཙན་པོའི་མི་རིགས་ཡིན་མིན་མཚོན་བྱེད་ཀྱི་རྒྱུ་མཚན་དེ་གཙོ་བོ་ག་རེ་རེད། སྐད་དང་ཡི་གེ་སྒང་ལ་སླེབས་ཀྱི་ཡོད་རེད། ཨ་ནི་ག་དུས་ཡིན་ན་སྐད་ཡིག་ཡག་པོ་ཅིག་ཤེས། སྐད་ཡིག་ཡག་པོ་ཅིག་བསླབ། སོ་སོའི་ནང་མི་དང་ཕ་གི་ཚང་མ་ལ་སྐད་ཡིག་བེད་སྤྱོད་གཏོང་ཡག་གི་གོམས་གཤིས་དེ་འཇགས་དགོས་རེད། ཨ་ནི་དང་པོ་མི་རིགས་དེ་བཙན་པོ་མི་རིགས་ཡིན་པ་ངོ་ཤེས། ཨ་ནི་གཉིས་པ་དེ་སྐད་ཡིག་ཡག་པོ་ཅིག་ཤེས་སོང་བ་ཡིན་ན། བོད་མི་རིགས་ཀྱི་ལ་རྒྱ་རེད་པ་དེ་ཁོ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ས་ནི་ཁྱོད་བོད་མི་ས་ཡ་དྲུག་གི་ཆེད་དུ་སྙིང་སྟོབས་བཏང་དགོས་ན་ར་བཏང་ཐུབ་ཀྱི་ཡོད་རེད། ཁྱོད་རང་བཞིན་གྱིས་ལ་རྒྱ་གཅིག་དང་ང་རྒྱལ་གཅིག་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ས་ནི་རྩ་བའི་ཆ་ནས་དོན་ཚན་གསུམ་དེ་སེམས་ལ་བཟུང་། ཨ་ནི་གཉིས་པ་དེ་རྩ་དོན་གཉིས་དེ་སེམས་ལ་བཟུང་ནས་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་གི་ལས་འགུལ། གང་ཟག་སྒེར་གྱི་ངོས་ཡིན་ན་ཚོགས་པ་དང་སྒྲིག་འཛུགས་ཡིན་ན་ག་རེ་ཡིན་ན་ལས་འགུལ་གཅིག་སྤེལ་དགོས་ཀྱི་རེད་བསམ་གྱི་འདུག་དེ་སྤེལ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་སྐྱིད་སྡུག་མཉམ་མྱོང་ལབ་པ་དེ་ཁ་ཙམ་མ་གཏོགས་ལག་པ་དང་སེམས་ཀྱི་ནང་ན་ཡོད་མ་རེད། ཡ་ཡ། ད་དེ་ནི་མཐའ་མ་དེ་ལ་ང་བཤད་ཡ་གཅིག་ཡོད། ད་ལྟ་ང་ཚོ་མང་པོ་ཞིག་ག་རེ་ལབ་གི་ལབ་ན་བོད་ནང་ཁུལ་ནས་མེ་སྲེག་ལས་འགུལ་དེ་མཚམས་བཞག་དགོས་ཀྱི་འདུག་གསུང་གི་ཡོད་རེད། དངོས་གནས་ལབ་ན་དེ་མཚམས་བཞག་དགོས་ཀྱི་རེད་པ་ལབ་ན་ངེས་པར་དུ་མཚམས་བཞག་དགོས་ཀྱི་རེད། ཡིན་ན་ཡང་མཚམས་བཞག་ཡ་དེ་ཆ་རྐྱེན་གཉིས་ཡོད་རེད། ཆ་རྐྱེན་གཅིག་དེ་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་སྒྲིག་དགོས་ཀྱི་ཡོད་རེད། མཚམས་ག་དུས་བཞག་གི་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་གོང་ནས་གསུང་བཤད་གནང་མཁན་མང་པོ་ཅིག་གིས་རྒྱ་མིའི་གདུག་རྩུབ་ཅན་གྱི་སྲིད་ཇུས་ལ་འགྱུར་བ་བཏང་བ་ཡིན་ན་མེ་སྲེག་ལས་འགུལ་མཚམས་འཇོག་གི་རེད་གསུང་གི་འདུག་ངས་བལྟས་ན་དེ་རྩ་བ་ནས་མཚམས་བཞག་གི་མ་རེད། ག་རེ་ལབ་ན་ཁོང་ཚོ་དམིགས་འདུན་གནས་སྐབས་ཀྱི་རྒྱ་མིའི་སྲིད་ཇུས་དེ་མ་རེད་པ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ན་མཚམས་བཞག་གི་ཡོད་རེད། བོད་ལ་རང་དབང་སྤྲད་ན་མཚམས་བཞག་གི་ཡོད་རེད། དེ་མ་གཏོགས་ཁོང་ཚོས་མཚམས་བཞག་གི་མ་རེད་བསམ་གྱི་འདུག་མཚམས་བཞག་པའི་ཆ་རྐྱེན་གཞན་པ་ཅིག་ཡོད་པ་དེ་ག་རེ་ལབ་ན་ང་ཚོའི་བཙན་བྱོལ་འོག་ཕྱོགས་ཀྱི་ལངས་ཕྱོགས་ལ་འགྱུར་བ་ངེས་ཅན་དུ་གཏང་དགོས་ཀྱི་ཡོད་རེད། བཙན་བྱོལ་འོག་གཞུང་གི་ལངས་ཕྱོགས་དེ་གསལ་བོ་ཅིག་དང་། ཨ་ནི་རྒྱ་མིའི་རྩ་ཁྲིམས་ཀྱི་འོག་ནས་དགྲ་བོ་རྒྱ་ནག་དང་མཉམ་དུ་འདུག་ཡ་མ་ཡིན་པ་རང་སྐྱོང་གཙང་མའི་ལམ་ལ་བསྐྱོད་ཐུབ་པ་ཡིན་ན་ངས་ཏན་ཏན་བོད་ནང་གི་མེ་སྲེག་བཏང་ཡག་གི་ལས་འགུལ་དེ་མཚམས་བཞག་གི་རེད་བསམ་གི་འདུག་ཨོ་དེ་འདྲ་ཡིན་ས་ནས་མཚམས་བཞག་ཡ་དེ་ཆ་རྐྱེན་གཉིས་ཡོད་རེད། ད་དགོངས་པ་མང་སོང་། ད་ག་རང་ཡིན། བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་རེད།